Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སུ་མི་མང་ལ་ཆོས་འབྲེལ་དང་བཀའ་སློབ་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་པའི་གནས་ཚུལ་ཕྱོགས་བསྡུས་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་གི་ནང་ལ་བོད་དོན་རྒྱབ་སྐྱོར་བ་རྣམས་ལ་མཇལ་འཕྲད་དང་རྒྱལ་སྤྱིའི་གསར་འགོད་པར་བོད་དོན་གྱི་སྐོར་ལ་གསུང་བཤད་གནང་བའི་གནས་ཚུལ་དང་། བོད་རང་བཙན་སློབ་ཕྲུག་ཚོགས་པས་ཕོ་བྲང་པོ་ཏཱ་ལ་དགའ་སྟོན་ཞེས་པ་བརྒྱུད་ནས་བོད་རང་བཙན་བསྐྱར་ནན་གསལ་བསྒྲགས་ཀྱི་དུས་དྲན་སྲུང་བརྩི་ཞུས་པའི་གནས་ཚུལ་དང་། སྟག་ཚང་ལྷ་མོ་ཀིརྟི་དགོན་པའི་སྨོན་ལམ་ཆེན་མོར་གནས་མཇལ་བ་ཚོ་རྒྱ་ནག་གཞུང་གིས་བཀག་འགོག་བྱས་པའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་དང་ཁེ་ན་ཌའི་སྲིད་བློན་སྐུ་ཞབས་ཊུ་རུ་ཌོ་རྣམ་གཉིས་དབར་ལ་མཇལ་འཕྲད་ཐོག་མ་དེ་གནང་བའི་གནས་ཚུལ་དང་། བོད་གཞུང་གི་སྲི་ཞུ་བ་རྒན་རབས་ཟུར་པ་དང་བོད་ཀྱི་སྐད་ཡིག་དང་རིག་གནས་མཁས་དབང་སྐུ་ངོ་སྣར་སྐྱིད་ངག་དབང་དོན་གྲུབ་ལགས་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་རྒྱ་གར་ལྷོ་ཕྱོགས་སུ་ཉིན་གྲངས་10་མིན་ཙམ་རིང་ལ་མང་ཚོགས་ལ་ཡ་རབས་བཟང་སྤྱོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་སླར་གསོའི་སྐོར་ལ་བཀའ་སློབ་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ་བཞུགས་སྒར་དུ་ཕྱིར་ཕེབས་མཛད་པའི་གནས་ཚུལ་སྙིང་བསྡུས་ཤིག་གཟིགས་རོགས་གནང་། आर्यावलोकितेश्वर बोधिसत्त्वो गम्भीरायां। བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཕྱི་ཟླ་2་པའི་ཚེས་39་ཉིན་མོ་རྒྱལ་ས་ལྡི་ལི་ནང་ལ་བི་དྷི་ཡ་ལོ་ཀི་ཞེས་པའི་རྒྱ་གར་གྱི་གནའ་རབས་རིག་གཞུང་བསྟི་གནས་ཁང་གི་གདན་ཞུ་གསོལ་འདེབས་ལྟར་ཞབས་སོར་འཁོད་དེ་ཐོག་མར་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བཤེས་སྤྲིང་གི་ཆོས་འབྲེལ་གནང་བ་དང་། དེ་རྗེས་རྒྱ་གར་གྱི་མི་རབས་ན་གཞོན་སྟོང་ཚོ་བརྒལ་བ་ཞིག་ལ་རྒྱ་གར་གྱི་གནའ་བོའི་རིག་གཞུང་གཅེས་འཛིན་གྱི་སྒོ་ནས་འཛམ་གླིང་གི་ཕན་བདེར་ལེགས་སྐྱེས་འབུལ་རྒྱུར་འབད་བརྩོན་བྱེད་དགོས་པའི་ལམ་སྟོན་གྱི་བཀའ་སློབ་གནང་སྟེ། ད་རེས་ཉིན་གྲངས་10་ཙམ་གྱི་རིང་ལ་རྒྱལ་ས་ལྡི་ལིའི་ནང་ལ་མཐོ་རིམ་གཙུག་ལག་ཁང་དང་སློབ་གྲྭ་ཁག་གི་སློབ་ཕྲུག་ཚོ་ལ་བཀའ་སློབ་ཀྱི་མཛད་འཕྲིན་ཁག་དབུ་འཛུགས་མཛད་ཡོད་པ་རེད། But through rigorous study, at least 20, 30 years rigorous study, see, we kept this knowledge. So now, I think more and more Indian now showing interest or realize your ancient knowledge is something useful, something relevant. དེ་ནས་ཕྱི་ཟླ་2་པའི་ཚེས་10འི་ཉིན་མོ་རྒྱ་གར་གྱི་ལྷོ་ནུབ་མངའ་སྡེ་ཨན་དྷ་ར་པར་དེཤ་གི་གྲོང་ཁྱེར་ཨམ་ར་བ་ཏིར་ཞབས་སོར་འཁོད་དེ། རྒྱ་གར་རྒྱལ་ཡོངས་བུད་མེད་ཀྱི་གྲོས་ཚོགས་ཚོགས་ཆེན་ཐོག་མ་དེ་དབུ་འབྱེད་ཐོག་ལ་མི་མང་ཁྲི་གཅིག་ལྷག་ཙམ་ཞིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བུད་མེད་ཀྱི་ནུས་སྟོབས་གོང་འཕེལ་དང་འགོ་ཁྲིད་ཀྱི་འགན་འཁུར་ཆེར་སྐྱེད་ཀྱི་སྐོར་ལ་བཀའ་སློབ་གནང་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ཞི་བདེ་ནི་ནང་སེམས་ཀྱི་རིན་ཐང་ལ་རག་ལས་ཡོད་ཅེས་དང་། འཛམ་གླིང་གི་ནང་ལ་དཀའ་རྙོག་ཇི་འདྲ་ཞིག་ཡིན་རུང་དྲག་ཆས་གོ་མཚོན་དང་བཙན་ཤུགས་ཀྱི་ཐོག་ནས་མ་ཡིན་པར། ཞི་མཐུན་གྲོས་མོལ་དང་མཛའ་བརྩེ་དང་གཞན་གྱི་ཐོབ་ཐང་ལ་བརྩི་བཀུར་གྱི་སྒོ་ནས་དཀའ་ངལ་སེལ་ཐུབ་ཀྱི་རེད་ཅེས་བཀའ་གནང་ཡོད་པ་རེད། དེ་ནས་ཕྱི་ཟླ་2་པའི་ཚེས་12་ཀྱི་ཉིན་མོ་རྒྱ་གར་ལྷོ་ཕྱོགས་མངའ་སྡེ་ཏེ་ལང་ག་ནའི་གྲོང་ཁྱེར་ཧའེ་དར་བཱད་ཀྱི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ནཱ་ར་སི་མཱན་མཆོག་དང་ལྷན་རྒྱས་ཀྱི་ཐོག་ཏཱ་ལའི་བླ་མའི་བཟང་སྤྱོད་བསྟི་གནས་ཁང་གི་ཡན་ལག་ལྷོ་ཨེ་ཤི་ཡའི་བཟང་སྤྱོད་བསྟི་གནས་ཁང་གསར་འཛུགས་ཀྱི་རྨང་རྡོ་ས་གཞིར་རབ་གནས་མཛད་ཡོད་པ་རེད། གསར་འཛུགས་གནང་རྒྱུའི་བསྟི་གནས་ཁང་འདིའི་ལས་གཞི་འདི་ནི་ཨ་མི་རི་ཀའི་མངའ་སྡེ་མེ་ས་ཆུ་སེ་འཕྲུལ་ལས་རིག་རྩལ་སློབ་གཉེར་ཁང་དང་ཏེ་ལང་ག་ན་མངའ་སྡེའི་གཞུང་གཉིས་ཀྱི་གཞུང་འབྲེལ་གྱི་ཐོག་ནས་བརྩམས་པའི་ལས་འགུལ་ཞིག་ཡིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་བཀའ་སློབ་ཀྱི་ནང་ལ་སྙིང་དོན་དུ། ང་ཚོ་ཚང་མ་འཛམ་གླིང་འདིའི་མི་འབོར་ཐེར་འབུམ་7་གྱི་ཆ་ཤས་ཡིན་པས། ཐོག་མར་སྐྱེས་པ་ནས་མཐའ་མར་འཆི་བའི་བར་དུ། ལུས་དང་སེམས་ཀྱི་ཚོར་ཤེས་དང་། བདེ་སྡུག་གི་མྱོང་ཚོར་གཅིག་མཚུངས་ཡིན་པའི་འགྲོ་བ་མི་རིགས་གཅིག་གྱུར་གྱི་ངོ་བོ་དེ་ངོས་འཛིན་བྱེད་རྒྱུ་ཧ་ཅང་གལ་ཆེན་པོ་ཡིན་ཞེས་བཀའ་གནང་བ་དང་། དེང་སྐབས་ཀྱི་དཀའ་རྙོག་ཕལ་ཆེ་བ་ནི་འགྲོ་བ་མི་རྣམས་རང་ཉིད་ཀྱིས་བཟོས་པའི་དཀའ་རྙོག་ཡིན་ཞེས་གསུངས་ཏེ། དེང་སང་ཆོས་ཡང་འཐབ་འཁྲུག་དང་ཟིང་འཁྲུག་གི་རྒྱུ་རྐྱེན་ཞིག་ཏུ་འགྱུར་བཞིན་པ་འདི་ནི་ཤིན་ཏུ་ཡིད་སྐྱོའི་གནས་ཚུལ་རེད་ཅེས་བཀའ་གནང་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་གྱི་ནང་ལ་རྒྱུན་རིང་ནས་འཚེ་བ་མེད་པའི་ལྟ་གྲུབ་ཨ་ཧིམ་ས་ཉམས་ལེན་གྱི་སྲོལ་རྒྱུན་འདིའི་གོ་དོན་གཙོ་བོ་དེ་ནི། གཞན་གྱི་ཚེ་སྲོག་ལ་གུས་བརྩི་དང་། གཞན་གྱི་བདེ་དོན་ལ་བསམ་ཤེས་བྱ་རྒྱུ་དེ་ཡིན་པས། དེའི་དཔེ་མཚོན་བཟང་ཤོས་དེ་ནི་རྒྱ་གར་གྱི་ནང་ལ་ཆོས་ལུགས་འདྲ་མིན་མང་པོ་ཞིག་ཞི་མཐུན་མཉམ་གནས་ཐུབ་པ་དེ་ཡིན་ཞེས་བཀའ་གནང་ཡོད་པ་རེད། མཛད་སྒོའི་རྗེས་སུ་གསར་འགོད་པའི་བཀའ་འདྲིར་༸གོང་ས་མཆོག་གིས་གསུངས་དོན། Peace must create by our action. ཞི་བདེ་ནི་བྱ་བ་དངོས་ཀྱི་ཐོག་ནས་སྒྲུབ་དགོས། དེར་བརྟེན་འཚེ་བ་མེད་པའི་ལས་དེ་ཡིན། གལ་སྲིད་རང་ཉིད་དཀའ་ངལ་ཆེ་བའི་གནས་སྟངས་ཤིག་འོག་ལ་ཡོད་ཀྱང་། སེམས་ཤུགས་དང་རེ་བ་མ་དོར་བར། དེ་འདྲའི་སྐབས་སུ་འཚེ་མེད་ཞི་བ་དང་། བྱམས་བརྩེའི་ཆོད་སེམས་བརྟན་པོར་གནས་ཐབས་སུ། བཟང་སྤྱོད་ཀྱི་རིན་ཐང་དེ་རྩ་འཛིན་བྱེད་རྒྱུ་གལ་ཆེན་པོ་ཡིན་ཅེས་གསུངས་ཏེ། ད་རེས་རྒྱ་གར་ལྷོ་ཕྱོགས་སུ་མཛད་འཕྲིན་ཁག་ལེགས་པར་བསྒྲུབས་ཏེ་བཞུགས་སྒར་རྡ་རམ་ས་ལར་ཕྱིར་ཕེབས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་གི་ནང་ལ་གཟིགས་སྐོར་གྱི་སྐབས་སུ་རྒྱལ་སྤྱིའི་གསར་འགོད་པའི་ལྷན་ཚོགས་ཤིག་གི་ཐོག་ལ། ཨ་མི་རི་ཀའི་སྲིད་གཞུང་རིམ་པས་བོད་དོན་སྤྱི་དང་ལྷག་པར་དུ་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གནང་གི་ཡོད་པ་གཞིར་བཟུང་། ཉི་ཧོང་གཞུང་གིས་ཀྱང་དེ་ལྟར་གནང་བའི་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་ཡུལ་གྱི་ནང་ལ་གཞུང་འབྲེལ་ཕྱོགས་བསྐྱོད་ཕེབས་པའི་དུས་རིང་འདི་ལ། ཉི་ཧོང་གི་ནང་ལ་བོད་དོན་རྒྱབ་སྐྱོར་བའི་གྲོས་ཚོགས་འཐུས་མི་སོགས་དང་མཇལ་འཕྲད་དང་། དེ་བཞིན་ཁག་སོ་སོར་བོད་དོན་གྱི་སྐོར་ལ་གསུང་བཤད་གནང་ཡོད་པ་རེད། ཕྱི་ཟླ་2་པའི་ཚེས་11་ཉིན་མོ། ཉི་ཧོང་གི་སྐུ་ཚབ་དོན་གཅོད་ཀྱིས་སྲིད་སྐྱོང་མཆོག་ལ་ཕེབས་བསུའི་གསོལ་སྟོན་ཞིག་གི་ཐོག་ཉི་ཧོང་གི་བོད་དོན་རྒྱབ་སྐྱོར་བ་དང་བོད་མི་ཚོ་ལ་གསུང་བཤད་ཀྱི་ནང་ལ། ཉི་ཧོང་གིས་བོད་ཀྱི་གནའ་བོའི་རིག་གཞུང་གཅེས་འཛིན་དང་བོད་མིའི་ཤེས་ཡོན་ལ་རོགས་རམ་དང་། དེ་བཞིན་བོད་མིའི་ཆབ་སྲིད་ཀྱི་ཐད་ལ་རྒྱབ་སྐྱོར་གནང་བཞིན་པ་དེ་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། དེ་ནས་ཕྱི་ཟླ་2་པའི་ཚེས་14་ཉིན་མོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་གི་རྒྱལ་ས་ཊོ་ཁྱོའི་ནང་ལ་ཕྱི་རྒྱལ་གྱི་གསར་འགོད་པའི་མཐུན་ཚོགས་ཀྱི་ཚོགས་ཁང་དུ་རྩོམ་སྒྲིག་པ་དང་བོད་དོན་རྒྱབ་སྐྱོར་བ་དང་གསར་འགོད་པ་ཚོ་ལ་གསུང་བཤད་དང་བོད་དོན་གྱི་སྐོར་ལ་བཀའ་འདྲི་ཁག་ལ་བཀའ་ལན་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གྱི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་ཊི་ལར་སན་གྱིས་གྲོས་ཚོགས་སུ་གསན་བཞེས་ཀྱི་སྐབས་ལ། ཁོང་གིས་བོད་རྒྱའི་དབར་གྲོས་མོལ་བྱེད་རྒྱུར་རྒྱབ་སྐྱོར་གནང་རྒྱུ་ཡིན་ཞེས་གསུངས་པ་དེ་ལ་དགའ་བསུ་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། So, you know, we have to wish Donald Trump also the best, because it matters what US does and what US says to everybody. ང་ཚོས་དགའ་བསུ་ཞུ་གི་ཡོད། སྲིད་འཛིན་ཊམ་སྲིད་གཞུང་གིས་ཨ་མི་རི་ཀའི་སྲིད་གཞུང་སྔ་མ་ཁག་གི་བོད་དོན་གྱི་ཐོག་ལ་ཡུན་འཛིན་ལངས་ཕྱོགས་དེ་དང་མུ་མཐུད་ནས། གོང་ས་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་དབར་ལ་གྲོས་མོལ་བྱེད་རྒྱུར་རྒྱབ་སྐྱོར་བྱེད་པའི་རེ་འདུན་བྱེད་བཞིན་ཡོད། Our expectation is that, and our hope is that President Donald Trump ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གྱིས་ཀྱང་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་བའི་རེ་བ་དང་ངང་སྒུག་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས་ཀྱང་། སྲིད་འཛིན་སྔ་མ་བྷ་རག་ཨོ་བྷ་མ་དང་ཇོརྗ་ཌབ་ལུ་བུ་ཤ་རྣམ་གཉིས་ལྟར་སྲིད་འཛིན་ཕོ་བྲང་དུ་གོང་ས་མཆོག་དང་མཇལ་འཕྲད་གནང་སྟེ། གོང་ས་མཆོག་གི་སྐུ་ཚབ་དང་རྒྱ་ནག་གི་སྐུ་ཚབ་དབར་ལ་བོད་དོན་སེལ་ཐབས་སུ་གྲོས་མོལ་བྱེད་རྒྱུ་གཞིར་འཛིན་པའི་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་རྒྱབ་སྐྱོར་གནང་བའི་རེ་བ་བྱེད་ཀྱི་ཡོད། སྲིད་སྐྱོང་མཆོག་གིས་ད་རེས་ཨ་མི་རི་ཀའི་སྲིད་འཛིན་དང་ཉི་ཧོང་གི་སྲིད་བློན་རྣམ་གཉིས་ཀྱི་དབར་ལ་ཉེ་ཆར་གྲོས་མོལ་གྱི་སྐབས་སུ་རྒྱལ་སྤྱིའི་གནད་དོན་གྱི་ཐོག་ལ་ལས་དོན་མཉམ་འབྲེལ་གནང་རྒྱུར་གྲོས་མཐུན་བྱུང་ཡོད་པ་ལྟར། རྒྱལ་སྤྱིའི་གནད་དོན་གྱི་ཁོངས་སུ་བོད་ཀྱི་གནད་དོན་དེ་ཡང་ཆ་ཤས་ཤིག་ཡིན་པའི་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། And we would also like to see, you know, Japan also supporting the middle way approach of the Tibetan people. ཨ་མི་རི་ཀས་རྒྱབ་སྐྱོར་གནང་བཞིན་པ་ལྟར། ཉི་ཧོང་གཞུང་གིས་ཀྱང་བོད་ཀྱི་གནད་དོན་གྱི་ཐོག་ལ་ཨ་མི་རི་ཀ་དང་ལས་དོན་ཟུང་འབྲེལ་གྱི་སྒོ་ནས་རྒྱ་ནག་སྲིད་གཞུང་གི་ཕྱོགས་སུ་དམིགས་ཏེ། བོད་དོན་སེལ་ཐབས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་རྒྱབ་སྐྱོར་གནང་བའི་རེ་འདུན་བྱེད་ཀྱི་ཡོད། དེ་ནས་ཕྱི་ཚེས་14་ཉིན་རྒྱབ་ཏུ་སྲིད་སྐྱོང་མཆོག་གིས་ཉི་ཧོང་གི་གྲོས་ཚོགས་སུ་ཉི་ཧོང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་གྲོས་ཚོགས་འཐུས་མི་གཙོས་པའི་གྲོས་ཚོགས་ཀྱི་འཐུས་མི་70་ལྷག་ཙམ་ཞིག་ལ། བོད་དོན་སྤྱི་དང་ཉི་ཧོང་དང་བོད་གཉིས་ཀྱི་འབྲེལ་བའི་ཐོག་ལ་གསུང་བཤད་ཀྱི་ནང་ལ། ཉི་ཧོང་གི་ནང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་རིམ་པ་དང་། བོད་དོན་གྱི་ཐོག་ལ་ཉི་ཧོང་གིས་རྒྱབ་སྐྱོར་མུ་མཐུད་གནང་བཞིན་པ་དེ་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པས་འཛམ་གླིང་གི་ས་ཕྱོགས་མང་པོར་འདི་ལོ་ཕོ་བྲང་པོ་ཏཱ་ལ་རྗེས་དྲན་གྱི་སྒོ་ནས་བོད་རང་བཙན་གསལ་བསྒྲགས་བསྐྱར་ནན་གྱི་དུས་དྲན་དེ་སྲུང་བརྩི་ཞུས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གཟིགས་རོགས་གནང་། རྒྱ་གར་བྱང་ཕྱོགས་རྡ་རམ་ས་ལར་བོད་མི་ཁག་ཅིག་གིས་བོད་རང་བཙན་གྱི་གསལ་བསྒྲགས་བསྐྱར་དུ་གནང་པའི་ཉིན་མོ་སྲུང་བརྩི་ཞུས་པ་རེད། འདི་ལོའི་རང་བཙན་ཉིན་མོར་བོད་ཀྱི་འདས་པའི་ལོ་རྒྱུས་དང་དབང་ཐང་གི་མཚོན་རྟགས་ཏེ་ཕོ་བྲང་པོ་ཏཱ་ལ་དགའ་སྟོན་ཞུས་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་བ་100་སྐོར་ཙམ་དང་ཕྱི་རྒྱལ་བ་ཁག་ཅིག་གིས་རང་བཙན་ཉིན་མོ་སྲུང་བརྩི་ཞུས་པའི་སྐབས། བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་ཞིག་གིས་རོའི་ཊར་གསར་འགོད་པར་ལན་འདེབས་གནང་བ་ནི། In 1913, སྤྱི་ལོ་1913་ལོར་མན་ཇུ་གོང་མ་ཉམས་རྒུད་ཕྱིན་པ་དང་། གོང་ས་སྐུ་ཕྲེང་13་པས་ལོ་དེའི་ཟླ་བ་2་པའི་ཚེས་13་ཉིན་བོད་རང་བཙན་རྒྱལ་ཁབ་ཡིན་པ་བཀའ་ཁྱབ་བསྒྲགས་པར་བརྟེན། 2013་ལོར་བོད་རང་བཙན་གྱི་ཉིན་མོ་ཁྱབ་བསྒྲགས་གནང་སྟེ་ལོ་100་འཁོར་བའི་ཉིན་མོ་དང་བསྟུན། ང་ཚོས་སྤྱི་ཟླ་2་པའི་ཚེས་13་ལ་བོད་རང་བཙན་ཉིན་མོ་སྲུང་བརྩི་ཞུ་བཞིན་ཡོད་ཅེས་གསུངས་འདུག 93ལས་འགུལ་ཚོགས་པའི་ཚོགས་གཙོ་དང་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས། ནམ་རྒྱུན་ང་ཚོའི་གཞོན་སྐྱེས་ནང་ལོགས་ལ་བཙན་བྱོལ་ནང་ལོགས་ངས་འདི་དོ་སྣང་བྱུང་། བོད་ལབ་པ་ཡིན་ན་ང་རང་ཚོ་ངོས་ནས་བཟོས་བཞག་རྒྱུ་ག་རེ་ཡོད་རེད། དེ་འདྲའི་བསམ་བློ་བཏང་ཡོང་གི་འདུག་ངའི་བསམ་པ་ལ་ང་རང་ཚོ་ལ་བོད་རྒྱལ་ཁབ་ལ་ཡ་གནའ་སྔ་མོ་ནས་བྱས་བྱས་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅན་ཅིག་ཡོད་བ། དེ་ཕོ་བྲང་པོ་ཏཱ་ལ་ལ་ལྟ་བྱས་ང་ཚོ་སེམས་འགུལ་ཐེབས་པ་ནི་ངས་འགྲིག་གི་འདུག་བསམ་གི། ཡང་བོད་པའི་སྙན་ངག་པ་དང་རང་བཙན་ལས་འགུལ་བ་གྲགས་ཅན་བསྟན་འཛིན་བརྩོན་འགྲུས་ལགས་ཀྱིས། བོད་རང་བཙན་ནི་ལོ་རྒྱུས་ཡིན་ལ་ང་ཚོའི་རེ་བ་ཡང་ཡིན་ཞེས་གསུངས་འདུག། བོད་རང་བཙན་མིན་པའི་དུས་ཚོད་ཅིག་ལ་རང་བཙན་སྲུང་བརྩི་ཞུ་ཡ་འདི་ཐབས་ཇུས་ཅིག་རེད། རེ་བ་ཅིག་རེད། ལོ་རྒྱུས་རེད། དུས་གཅིག་ལ་ང་ཚོ་རང་བཙན་རེད། ད་ལྟ་རང་བཙན་མིན་པའི་བཙན་བྱོལ་ལ་གྱར། རྒྱ་གར་རྡ་རམ་ས་ལ་ལ་དེ་རིང་རང་བཙན་ཉིན་མོ་སྲུང་བརྩི་ཞུ་ཡ་འདི། ང་ཚོ་རང་བཙན་འགྲུབ་ཐུབ་ཡས་ཀྱི་རྨི་ལམ་འདི་མ་དོར་བ་བྱས་བྱས་མཐའ་གཅིག་ཏུ་སེམས་པའི་གཏིང་ལ་ཡང་ཉར་བྱས་འགྲུབ་ཐུབ་ཡས་ཀྱི་འབད་བརྩོན་ཅིག་རེད། ཁོང་རྣམ་པས་ཕོ་བྲང་པོ་ཏཱ་ལའི་ངོ་མཚར་ཆེ་བའི་བཟོ་བཀོད་དང་མཚོན་དོན་རྗེས་དྲན་ཞུ་ཆེད་པར་གྱི་འགྲེམས་སྟོན་དང་ཡིག་ཆ་འགྲེམས་སྤེལ་བྱས་འདུག། ཕྱི་ལོ་1913་ལོར་རྒྱལ་དབང་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་མཆོག་གིས་ཆུ་གླང་རྩ་ཚིག་བསྒྲགས་པའི་ལོ་རྒྱུས་ཀྱི་ཉིན་མོ་དེ་བོད་རང་བཙན་བསྐྱར་བཞེས་གནང་བར་བརྩིས་ཏེ། ལོ་རྒྱུས་ཀྱི་ཉིན་མོ་བརྩི་སྲོལ་གསར་བ་ཞིག་བཙན་བྱོལ་ནང་འགོ་བཙུགས་པ་རེད། ཕྱི་ཚེས་13་ཉིན་བོད་རང་བཙན་སློབ་ཕྲུག་ཚོགས་པའི་ཡན་ལག་ཡོད་སའི་ས་གནས་མང་པོའི་ནང་རྗེས་དྲན་ཞུས་འདུག་པ་ནས་ཆེ་ཁག་གཅིག་ནི་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ལྡི་ལི་ཧ་ཊི་རུ་བོད་ཀྱི་རིག་གཞུང་དུས་སྟོན་འཚོགས་ཏེ་བོད་རང་བཙན་ཉིན་མོ་སྲུང་བརྩི་ཞུས་ཤིང་། དུས་སྟོན་དུ་གཏམ་བཤད་དང་སྲོལ་རྒྱུན་འཁྲབ་སྟོན། བོད་ཀྱི་གསོ་བ་རིག་པའི་སྨན་བཅོས་ཀྱི་མཐུན་རྐྱེན་ཡང་བསྐྲུན་འདུག་དེ་བཞིན་ཡུ་རོབ་དང་ཨ་རིའི་ནང་དུ་ཡང་སྲུང་བརྩི་ཞུས་པ་ནས་ཧྥ་རན་སི་རུ་བོད་ཀྱི་སྲོལ་རྒྱུན་འཁྲབ་སྟོན་བྱས་ཏེ་སྲུང་བརྩི་ཞུས་འདུག་བོད་རང་བཙན་སློབ་ཕྲུག་ཚོགས་པའི་དྲ་རྒྱའི་ཐོག་ལ་འདི་ལོའི་རང་བཙན་ཉིན་མོའི་བརྗོད་གཞི་སྟེ་ཕོ་བྲང་པོ་ཏཱ་ལ་དགའ་སྟོན་ཞུ་རྒྱུ་དང་འབྲེལ་བོད་མི་ཁག་ཅིག་གིས་པོ་ཏཱ་ལའི་སྐོར་ལ་རང་རང་སོ་སོའི་བསམ་ཚུལ་བཤད་འདུག་རྒྱ་ནག་སྲིད་གཞུང་གིས་བོད་མདོ་སྨད་ས་ཁུལ་དུ་ཆོས་སྡེ་ཁག་གི་སྨོན་ལམ་ཆེན་མོའི་མཆོད་མཇལ་ལ་ཕེབས་མཁན་བོད་མི་མང་པོ་ཞིག་བཀག་འགོག་བྱས་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། བོད་མདོ་སྨད་ཕྱོགས་སུ་ལོ་རེའི་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་ཐེངས་རེ་ལ། རྒྱ་ནག་གཞུང་གིས་ཉེན་རྟོག་པ་དང་དམག་མི་ཕོན་ཆེན་འགྲེམས་འཇོག་གི་ཐོག་ནས་ལྟ་རྟོག་ནན་མོ་བྱེད་སྲོལ་ཡོད་ལ། ཐེངས་འདིར་ལུགས་རྙིང་ལོ་སར་གྱི་རྗེས་ཀྱི་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས། བོད་མདོ་སྨད་ལྷ་མོ་ཀིརྟི་དགོན་པ་གི་སྨོན་ལམ་ལ་མཆོད་མཇལ་དུ་སྐྱོད་མཁན་གྱི་བོད་མི་ཚོ་ས་གནས་ཉེན་རྟོག་པ་གི་འགྲོ་ལམ་བཀག་སྟེ་མཆོད་མཇལ་ལ་མ་བཏང་བ་སོགས་ཀྱི་གནས་ཚུལ་བྱུང་འདུག་འདི་རེད། ཀན་སུའུ་ཉེན་རྟོག་གི་ཡར། ཨོ་ཀིརྟི་དགོན་ནང་ང་ཁ་མི་ཉན་གི། འདི་རེད་འདི་རེད། ཨོ། མདོ་སྨད་ཀླུ་ཆུའི་ཕྱོགས་སུ་ཡོད་པའི་ལྷ་མོ་ཀིརྟི་དགོན་པའི་ལྷ་སྡེ་མི་མང་རྣམས་རྒྱ་ནག་གཞུང་གིས་ཀན་སུའུ་ཞིང་ཆེན་དང་སི་ཁྲོན་ཞིང་ཆེན་གྱི་ཕྱོགས་གཉིས་སུ་བགོས་ཡོད་པ་ལས། ས་ཁུལ་དེ་དག་ནས་ལྷ་མོ་ཀིརྟི་དགོན་པ་ལ་ཆོ་འཕྲུལ་སྨོན་ལམ་ཆེན་མོར་མཆོད་མཇལ་ལ་ཕེབས་མཁན་གྱི་དད་ལྡན་མང་ཚོགས་རྣམས་ཀླུ་ཆུ་རྫོང་སྲིད་གཞུང་གི་མངགས་གཏོང་ཁང་གིས་ལྷ་མོ་ཀིརྟི་དགོན་པ་ལ་སྐྱོད་མི་ཆོག་ཅེས་ཐ་ཚིག་བསྒྲགས་ཏེ་འགྲོ་ལམ་བཀག་ཡོད་འདུག་གནས་ཚུལ་ཡོང་ཁུངས་ཁག་གིས་བརྙན་པར་དེ་དང་མཉམ་དུ། དད་ལྡན་མང་ཚོགས་རྣམས་ལེ་དབར་བརྒྱ་ཕྲག་བརྒལ་ཏེ་ལྷ་མོ་ཀིརྟི་དགོན་གྱི་འཆམ་ལ་སོགས་པར་ལྟ་རུ་ཡོང་གི་ཡོད་མོད། ཀན་སུའུ་དང་སི་ཁྲོན་གྱི་ས་མཚམས་དེ་ནས་ཀན་སུའུ་ཀླུ་ཆུ་མངགས་གཏོང་ཁང་གིས་ལམ་བཀག་སྟེ་ལྷ་མོ་ཀིརྟི་དགོན་དུ་སོང་མི་ཆོག་ཅེས་བཀག་ནས་འདུག་འདི་ནི་མི་དམངས་ཀྱི་ཐོབ་ཐང་ལ་རྡོག་རྫིས་དང་ཆོས་ལུགས་དད་པ་རང་མོས་ལ་རྡོག་རྫིས། སྤྱི་མཐུན་ཁེ་དབང་ལ་རྡོག་རྫིས་གཏོང་གི་འདུག་ཁྲིམས་ལུགས་ཀྱི་མདུན་དུ་ང་ཚོ་ལ་གནས་ལུགས་དགོས། ཞེས་རྒྱ་ཡིག་དང་བོད་ཡིག་གཉིས་ཀྱི་ནང་དུ་བྲིས་ཡོད་པ་གི་གནས་ཚུལ་དེ་ཚོ་བརྙན་པར་དང་མཉམ་དུ་ཕྱི་ལ་ཐོན་འདུག་གཞན་ཡང་མདོ་སྨད་ཀྱི་ཕྱོགས་ཀྱི་དགོན་སྡེ་ཆེན་མོ་སྐུ་འབུམ་བྱམས་པ་གླིང་ལྟ་བུར་མཚོན་ན། ལོ་རེ་རེ་གི་སྨོན་ལམ་ཆེན་མོའི་སྟེང་དུ་རྒྱ་ནག་གཞུང་གིས་དམག་མི་ཕོན་ཆེན་འགྲེམས་འཇོག་བྱས་ཏེ་དམ་དྲག་ཆེན་པོ་བྱེད་བཞིན་པ་ལ་སོགས་པ་གི་གནས་ཚུལ་དེ་ཚོ་གསར་བ་གང་ཡང་མ་རེད་ལ། ད་ལོ་ཡིན་ན་ཡང་སྔོན་མ་ལྟར་དུ་གཡུལ་ས་ལ་སྐྱོད་མཁན་གྱི་དམག་མིའི་ལྭ་བ་གྱོན་མཁན་དང་། སྤྱི་བདེ་མི་སྣ་གི་ལྭ་བ་གྱོན་མཁན་སོགས་གྲལ་ལྟར་བསྒྲིགས་ཏེ། དགོན་པའི་གླིང་སྐོར་དུ་དམག་སྦྱོང་བྱེད་པ་དང་དམག་ཤོམ་བྱེད་པ། རྒྱ་ནག་གཞུང་ལ་དགའ་ཞེན་དགོས་པ་གི་འཁྲབ་སྟོན་བྱེད་པ་ལ་སོགས་པ་གི་གནས་སྟངས་ཀྱི་འོག་ནས། དགོན་པའི་སྲོལ་རྒྱུན་གྱི་ཆོས་ཀྱི་དུས་ཆེན་ཆེན་མོ་དེར་འཇིགས་སྣང་ཆེན་པོ་གི་སྲུང་བརྩི་བྱ་དགོས་བྱུང་ཡོད་པ་རེད། གཞན་ཡང་བླ་བྲང་བཀྲ་ཤིས་འཁྱིལ་ལྟ་བུ་ལ་མཚོན་ན། ད་ལོ་དམིགས་བསལ་གྱིས་དམག་ལྭ་གྱོན་པ་དང་ཉེན་རྟོག་པ་གི་ལྭ་བ་གྱོན་ཏེ་མངོན་གསལ་དོད་པོ་གི་ཐོག་ནས་དམ་དྲག་བྱས་པ་མཐོང་རྒྱུ་མེད་ཀྱང་། ས་གནས་བོད་མི་ཚོས་བཤད་ན། དམག་ལྭ་གྱོན་མེད་པ་གི་མི་མང་པོ་མི་མང་གི་ཁྲོད་དུ་བཀྲམ་ཡོད་པ་རེད་ཅེས་མང་ཚོགས་ཀྱིས་དོགས་ཟོན་དང་ཞེད་སྣང་ཆེན་པོ་བྱེད་བཞིན་པར་འགྲེལ་བརྗོད་བྱེད་བཞིན་འདུག་ལ། ཡང་བླ་བྲང་བཀྲ་ཤིས་འཁྱིལ་གྱི་ལྷ་སྡེ་མི་མང་ཚོ་ས་ཁུལ་གཞན་ནས་མཆོད་མཇལ་ལ་ཡོང་བའི་ལམ་བར་དུ་རླངས་འཁོར་ལ་སོགས་པ་བཀག་སྟེ། དེའི་ནང་གི་མི་ཚོར་སྔོག་བཤེར་དང་འདྲི་རྩད། ཡང་ཐོབ་ཐང་ལག་འཁྱེར་སྟོན་དགོས་པ་སོགས་ཀྱི་གནས་སྟངས་བྱུང་ཡོད་པ་ཡང་འགྲེལ་བརྗོད་བྱེད་ཀྱི་འདུག་མདོ་སྨད་ཀྱི་ས་ཁུལ་ཁག་གཙོ་བྱས་པའི་བོད་ཀྱི་ས་ཁུལ་ཁ་ཤས་སུ་ལུགས་རྙིང་གི་ལོ་སར་སྲུང་བརྩི་བྱས་པའི་རྗེས་སུ། སྐུ་འབུམ་དགོན་པ་དང་བླ་བྲང་བཀྲ་ཤིས་འཁྱིལ། རོང་བོ་དགོན་ཆེན། ཀིརྟི་དགོན་པ་ལ་སོགས་པ་གི་མདོ་སྨད་ཀྱི་ཕྱོགས་ཀྱི་དགོན་སྡེ་ཆེ་ཁག་གཙོ་བྱས་པའི་དགོན་ཁག་གང་ས་ལ་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་སྲོལ་ཡོད་པ་དང་། འདི་ནི་མདོ་སྨད་ཀྱི་ཕྱོགས་ས་ཕྱོགས་གང་ས་ནས་མཆོད་མཇལ་བ་རྣམས་དགོན་པ་ལ་འཛོམས་པ་ཆེ་ཤོས་དང་མི་གྲངས་མང་ཤོས་དེ་ཆགས་བཞིན་ཡོད། རྒྱ་ནག་གཞུང་གིས་བོད་ནང་དུ་ཆོས་དད་རང་དབང་ཡོང་བ་ལ་དྲིལ་བསྒྲགས་བྱེད་བཞིན་ཡོད་ལ། ཕྱིའི་རྒྱལ་ཁབ་ཁག་གི་རང་དབང་གི་ཚོགས་སྡེ་ཚོས་ལོ་རེའི་ཆོས་དད་རང་དབང་གི་སྙན་ཐོའི་ནང་དུ། བོད་ཀྱི་ས་ཁུལ་དུ་ཆོས་དད་རང་དབང་མེད་སྐོར་ཡིག་ཆ་སླེབས་ཐེངས་རེ་ལ། རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་ཚགས་པ་ཚོས་བོད་ནང་གི་གནས་སྟངས་བཟང་པོ་ཤེས་རྟོགས་ཐུབ་ཀྱི་མི་འདུག་ཅེས་སྐྱོན་བརྗོད་བྱེད་བཞིན་ཡོད། ཡིན་ན་ཡང་དགོན་པ་དང་དད་ལྡན་མང་ཚོགས་ཀྱིས་ལོ་རེའི་ཆོས་ཕྱོགས་ཀྱི་དུས་ཆེན་གལ་ཆེན་ལ་བརྩི་བའི་ཆོ་འཕྲུལ་སྨོན་ལམ་ཆེན་མོ་ལྟ་བུར་ཡང་། རྒྱ་ནག་གཞུང་གིས་དམག་མི་དང་ཉེན་རྟོག་པ། གསང་བའི་མི་སོགས་འགྲེམས་འཇོག་གིས་དངོས་ཤུགས་བརྒྱུད་གསུམ་ནས་ལྟ་རྟོག་དང་བཀག་འགོག་བྱེད་བཞིན་པ་མིག་མཐོང་ལག་ཟིན་བྱུང་དུས་སྐབས་ལ། བོད་ནང་དུ་ཆོས་དད་རང་དབང་གི་གནས་སྟངས་ངོ་མ་དེ་ག་འདྲ་ཞིག་ཡིན་པ་ཤེས་ཐུབ་ཀྱི་ཡོད་པ་རེད། ཅེས་དབྱིན་ཇིའི་ལུང་པ་ལ་རྟེན་གཞི་བྱས་ཡོད་རྒྱུ་གི་བོད་རང་དབང་ཐེབས་རྩ་ཁང་སོགས་ཀྱིས་གནས་ཚུལ་སྤེལ་འདུག། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་དང་ཁ་ན་ཌའི་སྲིད་བློན་སྐུ་ཞབས་ཇ་སི་ཊིན་ཊུ་རུ་ཌོ་རྣམ་གཉིས་ཀྱི་དབར་ལ་ཆེས་མཐོའི་མཇལ་འཛོམས་ཐོག་མ་དེའི་སྐབས་སུ། རྒྱལ་ཁབ་གཉིས་ཀྱི་དབར་ལ་ཚོང་འབྲེལ་གྱི་གོ་སྐབས་རྒྱ་སྐྱེད་གཏང་རྒྱུར་གོང་བསྡུར་བྱུང་ཡོད་ཀྱང་། ཕྱི་མི་གནས་སྤོ་བའི་སྲིད་ཇུས་དང་ས་མཚམས་ཀྱི་བདེ་འཇགས་ཀྱི་གནད་དོན་ཐད་ལ་དབུ་ཁྲིད་རྣམ་གཉིས་གོང་བསྡུར་བྱུང་མེད་པའི་གནས་ཚུལ་མངོན་གསལ་ཐོན་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གྱིས་ཁ་ན་ཌའི་སྲིད་བློན་སྐུ་ཞབས་ཇ་སི་ཊིན་ཊུ་རུ་ཌོ་ཨ་རིའི་སྲིད་འཛིན་ཕོ་བྲང་དུ་གུས་བརྩི་ཆེན་པོའི་སྒོ་ནས་ཕེབས་བསུ་ཞུས་པའི་རྗེས་ལ། སྲིད་འཛིན་ལས་ཁུངས་ཀྱི་ནང་ལ་དབུ་ཁྲིད་རྣམ་གཉིས་ཀྱི་དབར་ལ་གནད་དོན་གལ་ཆེའི་ཐོག་ལ་གླེང་མོལ་གནང་ཡོད་པ་རེད། དེ་ཡང་ཚོང་འབྲེལ་དང་འཚོ་རྟེན་ལས་ཀའི་སྐོར་སོགས་གཅིག་པུ་མ་ཡིན་པ་རེད། We have before us the opportunity to build even more bridges. ང་ཚོའི་མདུན་དུ་མཐུན་ལམ་གྱི་ཟམ་པ་འཛུགས་རྒྱུ་དང་། མཉམ་འབྲེལ་གྱི་ཟམ་པ། ཚོང་འབྲེལ་གྱི་ཟམ་པ་འཛུགས་དགོས། འོན་ཀྱང་ཕྱི་མི་གནས་སྤོ་བའི་སྲིད་བྱུས་དང་ས་མཚམས་ཀྱི་བདེ་འཇགས་ཀྱི་སྐོར་ལ་དབུ་ཁྲིད་རྣམ་གཉིས་ཀྱི་དབར་ལ་དགོངས་པ་གཅིག་མཐུན་བྱུང་མེད་པ་རེད། དཔེར་ན། སྲིད་འཛིན་ཊམ་གྱིས་མེག་སི་ཀོ་དང་ས་མཚམས་བརྒྱུད་དུ་གྱང་རྩིག་རྒྱག་རྒྱུའི་འཆར་གཞི་དེ་དང་། དེ་བཞིན་སི་རི་ཡ་ལྟ་བུ་ཁ་ཆེའི་མི་འབོར་ཆེ་བའི་རྒྱལ་ཁབ་བདུན་གྱི་མི་སེར་རྣམས་ཨ་མི་རི་ཀའི་ནང་ལ་འགྲུལ་བཞུད་བཀག་སྡོམ་གྱི་གནད་དོན་ཐོག་ལ་དབུ་ཁྲིད་རྣམ་གཉིས་དགོངས་པ་གཅིག་མཚུངས་མེད་པ་རེད། ང་ཚོའི་སྲིད་བྱུས་འདི་ནི་བསམ་ཤེས་ལྡན་པ་ཞིག་ཡིན་ཙང་ང་ཚོས་ལག་ལེན་བསྟར་རྒྱུ་ཡིན། It's a stance of common sense, and we are going to pursue it vigorously. And ང་ཚོས་ཡུལ་འདིར་དང་འཛམ་གླིང་ཡོངས་ཀྱི་ནང་ལ་དཀའ་ངལ་འདྲ་མིན་ཞིག་འཕྲད་བཞིན་པ་དེ་དག་རྒྱལ་ཁབ་འདིའི་ནང་ལ་མི་ཡོང་བ་བྱེད་རྒྱུ་ཡིན། འོན་ཀྱང་སྲིད་འཛིན་ཊམ་གྱི་དགོངས་ཚུལ་འདི་དག་ལ་ཁེ་ན་ཌའི་སྲིད་བློན་སྐུ་ཞབས་ཇཱ་སི་ཊིན་ཊུ་ཌོ་ཡིས་མོས་མཐུན་གནང་གི་མེད་པ་རེད། Continue to pursue our policies of openness. ང་ཚོས་རྒྱལ་ཁབ་ཀྱི་བདེ་འཇགས་ལ་དོ་ཕོག་མི་ཡོང་པའི་ཐོག་ནས་ཕྱི་མི་གནས་སྤོ་བ་དང་སྐྱབས་བཅོལ་བའི་ཐོག་ལ་གུ་ཡངས་ཅན་གྱི་སྲིད་བྱུས་ཤིག་མུ་མཐུད་རྒྱུན་འཛིན་བྱེད་ཀྱི་ཡོད། འདས་པའི་ལོའི་རིང་ལ་སྲིད་བྱུས་དེ་ལམ་ལྷོང་བྱུང་བའི་རྒྱུ་མཚན་གཅིག་ནི་ང་ཚོས་རང་གི་མཐུན་ཕྱོགས་ཨ་མི་རི་ཀ་དང་འཛམ་གླིང་ཡོངས་དང་མཉམ་དུ་ལས་དོན་ཟུང་འབྲེལ་བྱེད་ཀྱི་ཡོད་པ་དེ་རེད། དེའི་བར་ན་ཨ་མི་རི་ཀའི་ཕྱི་མི་གནས་སྤོ་བའི་ཁྲིམས་གཞི་བཀོད་འདོམས་ལས་ཁུངས་ཀྱིས་འདས་པའི་གཟའ་འཁོར་གཅིག་གི་དུས་རིང་འདི་ལ་མི་གྲངས་600་ལྷག་ཙམ་ཞིག་འཛིན་བཟུང་བྱས་པ་དེ་དག་སོ་སོའི་འབྱུང་ཁུངས་རྒྱལ་ཁབ་ཁག་ལ་ཕྱིར་འབུད་གཏོང་རྒྱུ་ཡིན་པ་རེད། ཨ་མི་རི་ཀའི་གཞུང་གིས་བརྗོད་དོན་བྱས་ན་འཛིན་བཟུང་བྱས་པ་དེ་དག་གི་ནང་ལ་75%་ཙམ་ཞིག་ནི་ཁྲིམས་འགལ་ནག་ཅན་པའི་རིགས་ཡིན་པ་རེད། And I said at the beginning, we are going to get the bad. ངས་སྔོན་མ་ནས་ང་ཚོས་ཡུལ་འདིའི་ནང་མི་ངན་པ་དེ་དག་འཛིན་བཟུང་བྱེད་རྒྱུ་ཡིན་ཞེས་བརྗོད་པ་ལྟར་ཁོང་ཚོ་ཕྱིར་འདོན་བྱེད་ཀྱི་ཡོད་ལ་མུ་མཐུད་ནས་བྱེད་རྒྱུ་ཡིན། ངའི་བསམ་ཚུལ་བྱས་ན་མཐའ་མ་དེ་ལ་མི་མང་པོ་ཞིག་སྲིད་བྱུས་འདི་ལ་དགའ་བོ་ཡོང་གི་རེད། འོན་ཀྱང་ཁ་ན་ཌའི་སྲིད་བློན་སྐུ་ཞབས་ཇཱ་སི་ཊིན་ཊུ་ཌོ་ཡིས་ཁ་ན་ཌའི་གཞུང་གིས་ཕྱི་མི་གནས་སྤོ་བའི་ཐོག་ལ་ལངས་ཕྱོགས་འཛིན་སྟངས་ཐད་ནས་མི་འདྲ་བ་ཞིག་ཡོད་ཅེས་གསུངས་ཡོད་པ་རེད། The last thing Canadians expect is for me to come down and ངས་རྒྱལ་ཁབ་གཞན་ཞིག་གི་ནང་ལ་སྲིད་གཞུང་འོས་འདེམས་བྱེད་ཕྱོགས་ཀྱི་སྐོར་ལ་སློབ་སྟོན་ནམ་ཡང་བྱེད་ཀྱི་མ་རེད། ངའི་འགན་འཁུར་གཙོ་བོ་དེ་ནི་ཁ་ན་ཌའི་རྩ་འཛིན་ལངས་ཕྱོགས་དེ་དག་མཚོན་པ་དང་། འཛམ་གླིང་ཡོངས་ལ་མིག་དཔེ་བཟང་པོ་ཞིག་སྟོན་ཐབས་སུ་མུ་མཐུད་ནས་གཞུང་སྲིད་འཛིན་སྐྱོང་བྱ་རྒྱུ་དེ་ཡིན། ཨ་མི་རི་ཀ་དང་ཁ་ན་ཌའི་དབུ་ཁྲིད་རྣམ་གཉིས་གནད་དོན་འགའ་ཞིག་གི་ཐད་ལ་དགོངས་ཚུལ་གཅིག་མཚུངས་བྱུང་མེད་ཀྱང་། ཡུལ་གཉིས་ཀྱི་བར་ལ་མཐུན་ཕྱོགས་ཀྱི་འབྲེལ་བ་དེ་མུ་མཐུད་རྒྱུན་འཛིན་བྱེད་རྒྱུར་དབུ་ཁྲིད་རྣམ་གཉིས་དགོངས་པ་གཅིག་མཐུན་ཡིན་པ་རེད། བོད་གཞུང་གི་སྲི་ཞུ་བ་རྒན་གྲས་དང་བོད་ཀྱི་རིག་གནས་སྐད་ཡིག་དང་ལོ་རྒྱུས་མཁས་དབང་སྐུ་ངོ་སྣར་སྐྱིད་ངག་དབང་དོན་གྲུབ་ལགས་སྐུ་ཚེའི་འཕེན་པ་རྫོགས་པ་འདི་ནི་བོད་ཀྱི་མི་རབས་གཅིག་གི་ལོ་རྒྱུས་ཀྱི་ཆ་ཤས་མྱོང་ཚོར་དང་ལྷག་བསམ་གྱི་ཞབས་ཞུ་སྒྲུབ་མཁན་ཞིག་མེད་པར་གྱུར་པའི་ཡིད་སྐྱོའི་གནས་ཚུལ་ཞིག་ཡིན་པ་རེད། དེ་ཡང་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་འབྱོར་གསལ་ལྟར། བོད་གཞུང་གི་སྲི་ཞུ་ལས་དོན་གྱི་ནང་ལ་ཉམས་མྱོང་ཅན་དང་། བོད་ཀྱི་སྐད་ཡིག་དང་ལོ་རྒྱུས་བཅས་ཀྱི་ནང་ལ་རིག་གནས་མཁས་དབང་སྐུ་ངོ་སྣར་སྐྱིད་ངག་དབང་དོན་གྲུབ་མཆོག་ཕྱི་ཚེས་13་གྱི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་སྐུ་ཚེའི་འཕེན་པ་རྫོགས་ཡོད་པ་རེད། སྐུ་ངོ་སྣར་སྐྱིད་ངག་དབང་དོན་གྲུབ་དམ་པ་མཆོག་གིས་ཕྱི་ལོ་1950་ང་གྲངས་ཀྱི་ནང་ལ་རྒྱ་ནག་པེ་ཅིན་མི་རིགས་སློབ་གྲྭར་སློབ་གཉེར་དང་དགེ་རྒན་གྱི་ཕྱག་ལས་གནང་ཡོད་པ་རེད། བོད་ནང་དུ་དུས་ལོག་བྱུང་བའི་རྗེས་སུ་སྐུ་ངོ་དམ་པ་མཆོག་བཙན་བྱོལ་དུ་ཕེབས་པའི་རྗེས། བཙན་བྱོལ་བོད་གཞུང་གི་ནང་ལ་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེའི་ཞབས་ཞུ་གནང་ཡོད་པ་རེད། སྐུ་ངོ་དམ་པ་མཆོག་གིས་རྒྱ་གར་དང་ཕྱི་རྒྱལ་ཡུལ་ཁག་ཏུ་ཕེབས་ཏེ། བོད་ཀྱི་རྒྱལ་རབས་ལོ་རྒྱུས་དང་རིག་གཞུང་སྐད་ཡིག་སོགས་ཀྱི་སྐོར་ལ་ཕྱི་རྒྱལ་མི་རིགས་དང་། བོད་མི་ན་གཞོན་ཚོ་ལ་གསུང་བཤད་དང་རྩ་ཆེའི་ཡིག་ཆ་འགྲེམས་སྤེལ་གནང་བ་སོགས་ཀྱི་ཕྱག་ལས་རྒྱ་ཆེ་གནང་ཡོད་པ་དང་། ལོ་ཤས་ཀྱི་སྔོན་དུ་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་དུ་བོད་ཀྱི་ལོ་རྒྱུས་ཀྱི་སྐོར་ལ་གླེང་མོལ་ཞིག་གནང་ཡོད་པ་རེད། བྱས་ནས་སྐུ་མདུན་དཔེ་ཐུགས་དྲང་པོ་ཞེ་པོ་ཅིག་ཁ་ས་ཁ་ལ་སྲིད་ཞྭ་མོ་ཐེ་ཐེ་གནང་བྱས་ནས་ཨ་དེ་འདྲས། སྐུ་ངོ་ངག་དབང་དོན་གྲུབ་དམ་པ་མཆོག་གིས་བཞུགས་སྒར་དུ་བོད་ཀྱི་དཔེ་མཛོད་ཁང་དུ་ཕྱག་ལས་ལོ་མང་གནང་ཡོད་པ་དང་། ཁོང་གིས་མ་འོངས་བོད་ཀྱི་རྩ་ཁྲིམས་གསར་བཟོའི་ལས་དོན་གྱི་ནང་ལ་འགན་གཙོ་བཞེས་གནང་ཡོད་པ་རེད། དེ་བཞིན་སྐུ་ངོ་དམ་པ་མཆོག་གིས་༸གོང་ས་སྐུ་ཕྲེང་13་པ་ཆེན་པོའི་ལོ་རྒྱུས་ཕྱག་དེབ་ཞིག་འབྲི་རྩོམ་གནང་ཡོད་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14་དགུང་གྲངས་80ར་ཕེབས་པའི་སྐུའི་གྱ་སྟོན་གྱི་སྐབས་སུ་འགྲེམས་སྤེལ་གནང་བའི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་མཛད་རྣམ་ཕྱོགས་བསྡུས་ཀྱི་ཕྱག་དཔེའི་འགན་བཞེས་གནང་ཡོད་པ་རེད། སྐུ་ངོ་སྣར་སྐྱིད་ངག་དབང་དོན་གྲུབ་མཆོག་གིས་སྐུ་ཚེ་ཧྲིལ་པོ་བོད་ཀྱི་ལོ་རྒྱུས་དང་རིག་གཞུང་། མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་དང་གཞུང་ཞབས་སྲི་ཞུ་ལས་དོན་བཅས་ཀྱི་ནང་ལ་བྱས་རྗེས་ཆེན་པོ་འཇོག་གནང་སྟེ། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། འདི་ལོ་ཉེ་ཆར་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་ཐེངས་34་པ་དེ་ཞུས་པའི་རྗེས་སུ། ཉེ་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་དགུང་གྲངས་88་ཀྱི་ཐོག་ལ་སྐུ་ཚེའི་འཕེན་པ་རྫོགས་ཡོད་པ་རེད། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་སྔོན་ལ། བོད་དོན་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུར། བཞུགས་སྒར་གྱི་ཉེ་འདབས་སུ་ཆགས་པའི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་ལྕགས་མཁར་གཏོར་བརྒྱག་བརྒྱབ་པའི་གནས་ཚུལ་ཞིག་གཟིགས་རོགས་གནང་། ཉེ་ཆར་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་རིང་མིན་བོད་ལོ་གསར་པ་འཆར་ཉེར་ཡོད་པའི་སྔ་རོལ་དུ། ཕྱི་ནང་གི་གེགས་བར་ཆད་ཟློག་རྒྱུར་གཏོར་རྒྱག་ཞིག་བརྒྱབ་ཡོད་པ་རེད། རྒྱུད་སྟོད་གྲྭ་ཚང་གི་མཁན་པོ་བྱ་དོར་རིན་པོ་ཆེ་མཆོག་གིས་ལྕགས་མཁར་གཏོར་རྒྱག་གི་གོ་དོན་འགྲེལ་བཤད་གནང་གསལ། ཨ་ནི་གཏོར་རྒྱག་གནང་ཡ་དེ་ད་དངོས་གནས་དྲང་གནས་ཀྱི་ཅིག་ དགྲ་བགེགས་ཕྱི་ལོགས་ལ་གཅིག་བཞག་རྗེས་དེ་བསད་གཏུབ་ཟེར་ཡ་གི་སྐད་ཆ་མ་ཡིན་པ། ནང་གི་ང་རང་ཚོ་ལ་ཡ་གཞི་འཁོར་བ་ལ་འཁོར་བའི་གནས་སྐབས་ཀྱི་ཉོན་མོངས་དུག་གསུམ་དུག་རྩ་དེ་གི་དེ་ཕར་འདུལ་ཡ་དང་། ཡང་མཁན་པོ་བྱ་དོར་རིན་པོ་ཆེ་མཆོག་གིས་གཏོར་རྒྱག་གི་སྐབས་སུ་མི་མཐུན་པའི་རྐྱེན་བར་ཆད་བཟློག་པར་སྨོན་ལམ་གཅིག་པུ་མ་ཡིན་པར་གཙོ་བོ་ནང་སེམས་རྒྱུད་དུ་བྱམས་སྙིང་རྗེ་དང་གཞན་ཕན་སེམས་བཟང་གི་ནུས་པ་གོང་མཐོར་གཏོང་དགོས་ཞེས་བཀའ་གནང་ཡོད་པ་རེད། སྤྲེལ་ལོ་དེ་རྫོགས་ནས་ཨ་ནི་བྱ་ལོ་དེ་དག་ཚེས་ལ་ཉེ་བ་ཅིག་ཡིན་དུས་ཨ་ནི་སྐབས་དེ་དུས་ཨ་ནི་ད་ནི་འདི་ཐུགས་སྨོན་བདེན་ཚིག་གནང་ནས་ཨ་ནི་བྱ་ལོ་དེའི་སྐབས་ལ་བཀྲ་ཤིས་དོན་གྲུབ་དང་དེ་འདྲ་ཅིག་ཡོང་ཡ་ལ་ཡ་ཨ་ནི་ད་ཅིག་རང་རང་སོ་སོའི་སྨོན་ལམ་དང་ཨ་ནི་དེ་འདྲའི་བཀའ་སྒོམ་གནང་ཡ་དང་ཐུགས་སྨོན་གནང་ཡ་དེ་འདྲ་ཅིག་ངའི་ངོས་ནས་ཡིན་ན་ཡང་ཨ་ནི་ལོ་གསར་པ་དེ་ལ་ཡ་འཚམས་འདྲི་ཞུ་ཡ་ཅིག་ད་དེ་འདྲ་ཅིག་ཡིན། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ཞུས་ཟིན་པ་ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།